རིང་གི་དཔེ་དེབ་སྒྲོག་སྦྱང་གི་ལེ་ཚན་དེ་ཤོག་གྲངས་45ནས་མུ་མཐུད་ནས་ཞུ་ཆོག་ཆེ། དཀར་མཛེས་ཕྱོགས་སུ་དམག་དཔུང་ཇེ་མང་དུ་འགྲོ་བཞིན་པའི་གནས་ཚུལ། ཕྱི་ལོ་2011ཟླ་3པའི་ཚེས་27ཉིན་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། དུས་དེ་དང་ཉེ་བའི་བདུན་ཕྲག་གཉིས་གསུམ་ཙམ་གྱི་སྔོན་ནས་དར་རྩེ་མདོ་བརྒྱུད་ནས་རྟའུ་རྫོང་དང་། ཉག་རོང་རྫོང་། བྲག་མགོ་རྫོང་། དཀར་མཛེས་རྫོང་སོགས་སུ་རྒྱ་དམར་ཕོན་ཆེན་འབྱོར་ཡོད་པ་དང་། དམག་མི་དེ་དག་གིས་སྟོབས་དང་དཔུང་བརྗིད་ཉམས་ངམ་ནས་སྤྱིར་བཏང་གི་ཡུལ་མི་དཀྱུས་མ་ཞིག་ཡིན་ཡང་རང་བཞིན་གྱིས་ཞེད་སྣང་སྐྱེ་དགོས་པ་དང་། དམག་འཁྲུག་ཆེན་པོ་ཞིག་ལ་གྲ་སྒྲིག་བྱེད་ཀྱི་མེད་དམ་སྙམ་པའི་དངངས་འཚབ་སྐྱེ་དགོས་པའི་གནས་ཚུལ་ཞིག་འདུག་ཅེས་བརྗོད་ཀྱི་འདུག་ད་དུང་ཁོང་གིས་2008ལོར་བོད་ནང་རྒྱ་ནག་ལ་ངོ་རྒོལ་སྐབས་འདི་ལྟ་བུའི་དམག་དཔུང་མང་པོ་འབྱོར་ནས་དཀར་མཛེས་ཁུལ་གྱི་ས་ཆ་གང་སར་དྲག་གནོན་དང་གཏོར་སྐྱོན་བྱས་པ་རེད། ད་ལོ་ཡང་གནས་ཚུལ་ག་རེ་ཡོང་གྲབས་ཡོད་དམ་སྙམ་པའི་དངངས་སྐྲག་སྐྱེ་དགོས་པ་ཞིག་ཆགས་ཡོད་ལ། ཡུལ་མི་གཞན་ཞིག་གིས་བརྗོད་པ་ལྟར་ན། བོད་ཀྱི་ཞིང་བྲན་ཁྲི་ཚོ་100ར་བཅིངས་འགྲོལ་འཐབ་པའི་རྗེས་དྲན་ཟེར་བར་བོད་པས་དགའ་མོས་བྱེད་ཀྱི་མེད་པ་དང་། དེང་སྐབས་རྒྱ་ནག་གི་ས་ཁུལ་མང་པོ་ནས་གཞུང་ལ་ངོ་རྒོལ་བྱེད་མཁན་དངོས་ལྐོག་གཉིས་ནས་ཐོན་བཞིན་པ་ཡིན་པས། དུས་དྲན་དེ་འདྲའི་སྐབས་ཡར་ལངས་གནས་ཚུལ་བྱུང་མི་སྲིད་པ་མིན་པར་བརྟེན། རྒྱ་གཞུང་གིས་དྲག་གནོན་བྱེད་ཆོག་ཆོག་གི་གྲ་སྒྲིག་བྱས་ནས་དར་རྩེ་མདོ་དང་། རྟའུ་ཉག་རོང་། བྲག་མགོ་དཀར་མཛེས། ལི་ཐང་སོགས་སུ་དམག་མིའི་རླངས་འཁོར་མང་པོ་ཉིན་མཚན་བསྟུད་ནས་འབྱོར་གྱི་འདུག་དམག་མི་ཚོས་བརྗིད་ཉམས་དང་དཔུང་ཉམས་ཀྱིས་མི་སེར་རྣམས་ལ་རང་བཞིན་གྱིས་དངངས་སྐྲག་སྐྱེ་འཇུག་གི་འདུག་ཅེས་བརྗོད་སོང་། དེ་བཞིན་སྐབས་དེར་མདོ་ཁམས་མི་ཉག་ཡུལ་གྱི་དགོན་པ་གསར་རྙིང་མང་པོ་ཞིག་ལ་ཤིང་ཆེན་ཡན་གྱི་ཆོག་མཆན་ཡིག་ཆ་མེད་པ། ཆོག་མཆན་ཡིག་ཆ་མེད་ན་དགོན་པ་གསར་བཞེངས་དང་བསྐྱར་བཞེངས་སོགས་བྱེད་མི་ཆོག་པ་དང་། གྲྭ་བཙུན་ཚོར་གཞུང་གི་གྲྭ་པའི་ཐོབ་ཐང་དཔང་ཡིག་ཟེར་བ་ངེས་པར་དགོས་པ་མ་ཟད། དགོན་པའི་ནང་ལྷ་སྐུ་ཕིཊ་5ཡན་གྱི་མཐོ་ཚད་ཅན་བཞེངས་དགོས་ན་ཤིང་ཆེན་ཡན་གྱི་ཆོག་མཆན་ཡི་གེ་དགོས་པར་བཀའ་རྒྱ་བཀྲམ། ཚོགས་པ་ལྔའི་མར་མེ་ཁྲོམ་སྐོར། ཕྱི་ལོ་2011ཟླ་3པའི་ཚེས་26ལ་སྤེལ། ཟླ་འདིའི་ཚེས་26དགོང་མོ། རྡ་ས་མེར་གན་རླངས་འཁོར་བབས་ཚུགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་བར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔའི་གོ་སྒྲིག་འོག་ཆབ་སྲིད་བཙོན་པ་བུ་ལུག་ལགས་འདས་གྲོངས་སོང་བར་གདུང་སེམས་མཉམ་སྐྱེའི་ཆེད་མར་མེ་ཁྲོམ་སྐོར་ཞིག་བྱས་སོང་། རྒྱལ་གཅེས་དཔའ་བོ་བུ་ལུག་ལགས་ནི་བོད་མདོ་ཁམས་སྡེ་དགེ་འཇོ་མདའ་རྫོང་ཁོངས་རྫི་སྒར་ཤང་པད་མ་གུང་ཧྲུའི་རྟགས་ཅན་སྐྱེས་ནས་ཡིན་ཞིང་། ཕྱི་ལོ་2009ལོར་ཕྱི་ཟླ་6པར་འཇོ་མདའ་སྐྱབས་ཆེན་དགོན་དུ་རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སྤེལ་ཏེ། གོང་ས་མཆོག་ལ་མཚན་སྨད་བྱས་པའི་མིང་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་བར། དགེ་འདུན་པ་གཅིག་གིས་ཀྱང་མིང་རྟགས་མ་བཀོད་པར་ཕྱོགས་གང་སར་བྲོས་བྱོལ་དུ་ཕེབས་ནས། ཟླ་གཅིག་རིང་དགོན་པར་གྲྭ་པ་གཅིག་ཀྱང་མེད་པར་ཆགས་འདུག་ཕྱི་ལོ་1959ལོའི་རྗེས་སུ་དགོན་པ་སྟོང་པ་ཆགས་པ་ཐེངས་དང་པོ་དེ་ཡིན་པ་རེད། ལོ་དེའི་ཟླ་6པའི་ཚེས་27ཉིན། བུ་ལུག་དང་བྱམས་པ་མགོན་པོ་དར་རྒྱས། ནོར་ལྷ་ཚེ་བརྟན་བཅས་གྲོང་ཚོའི་འགོ་ཁྲིད་ཀྱི་ཁོངས་མི་ཡིན་པའི་མི་ལྔ་ཆེད་འགུགས་ཀྱིས་ དགོན་པའི་གྲྭ་པ་ཚང་མ་རྩིས་སྤྲོད་དགོས་པའི་བཙན་བཀའ་བཏང་བར་ངོས་ལེན་མ་བྱས་པའི་ཉེས་མིང་འོག་ཆབ་མདོ་བཙོན་ཁང་དང་ཉིང་ཁྲི་སྤོ་བོ་རྫོང་གི་བཙོན་ཁང་དུ་བཅུག་ནས་མནར་གཅོད་ཚད་མེད་བཏང་བར་བརྟེན། གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ནའང་། ནང་མི་སྤུན་མཆེད་སུ་གཅིག་ཀྱང་ཐུག་འཕྲད་བྱེད་བཅུག་མེད་པ་རེད། ཁོང་གི་གཟུགས་པོའི་གནས་སྟངས་ཉེན་ཁར་ཐུག་སྟབས། བློ་གྲོས་ཀྱི་མིང་ཙམ་བཏགས་ནས་ནང་མི་རྩིས་སྤྲད་པས། ནང་མི་སྤུན་མཆེད་ཚོས་ལྷ་སའི་སྨན་ཁང་དུ་བསྐྱལ་ཡང་སྐྱོབ་མ་ཐུབ་པར། ཕྱི་ལོ་2011་ཟླ་གསུམ་པའི་ཚེས་25འི་ལྷ་སའི་ཆུ་ཚོད་12་དང་ཕྱེད་ཐོག་སྐུ་གཤེགས་ཡོད་པ་རེད། ཁོང་ལ་ནང་མི་ཤུལ་ལུས་ཕྲུ་གུ་དྲུག་དང་བཟའ་ཟླ་བཅས་ཡོད་པ་རེད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཀིརྟི་དགོན་པའི་དགེ་འདུན་པ་བཀག་ཉར་བྱས་པ། ཕྱི་ལོ་2011་ཟླ་གསུམ་པའི་ཚེས་30་ཉིན་རྔ་བ་རྫོང་སྤྲོ་ཚིགས་ཤང་ཀ་ཉག་སྡེ་བའི་རུ་བ་ཚང་གིས་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་ཆོས་འཕེལ་རང་ལོ་24་ཡིན་པ་ཁོང་དགོན་པའི་གླིང་བར་ནས་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་ཅིང་། ཁོང་འཛིན་བཟུང་བཀག་ཉར་བྱེད་མཁན་ཧྲིན་ཏུའུ་གསང་བའི་ལས་ཁུངས་ཀྱི་མི་སྣ་ཡིན་ཞིང་། ཧྲིན་ཏུའུ་དང་ཐག་ཉེ་བའི་འོང་ཅང་ཞེས་པའི་ས་གནས་སུ་ཟླ་བ་བཞི་དང་ཉིན་གསུམ་རིང་བཀག་ཉར་བྱས་རྗེས་གློད་གྲོལ་བཏང་ཡོད་ཀྱང་། ས་གནས་ཀྱི་བདེ་འཇགས་ལས་ཁུངས་སུ་ཡང་ཡང་དྲི་རྩད་བྱེད་ཆེད་གཏུག་དགོས་བྱུང་ཡོད་ལ། དེ་ནས་བཟུང་ནག་ཉེས་ཅན་དུ་བརྩིས་ཏེ་རྒྱ་གཞུང་གིས་གྲྭ་པ་རྣམས་ལ་བཙན་གྱིས་སྤྲད་པའི་ཚོར་སྣང་དེ་ཡང་། ཚོར་སྣང་དེ་ཡང་ཁོ་ཚོའི་གྲས་ལ་སྤྲོད་ཀྱི་མེད་པ་རེད། ཁོང་ལ་ཕུན་ཚོགས་ཀྱི་གྲོངས་རྐྱེན་དང་དེ་མིན་གྱི་དོན་དག་མང་པོ་ཞིག་གི་དོགས་གཞིའི་འོག་བཀག་ཉར་བྱས་པ་ཡིན་འདུག་ཁོང་བཀག་ཉར་བྱས་པའི་རིང་གཅར་རྡུང་མནར་གཅོད་དྲག་པོ་བཏང་རབས་མེད་ཀྱང་། ཡར་སླེབས་དུས་གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་འདུག་ཡང་ཉིན་དེའི་ཡས་མས་ཤིག་ལ་རྔ་བ་རྫོང་ལྕགས་ཤང་ཕྱུགས་ལས་གོང་མའི་སྣང་ཆུང་ཚང་གིས་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་དངོས་གྲུབ་རང་ལོ་32་ཙམ་ཡིན་པ་ཁོང་འཛིན་བཟུང་བཀག་ཉར་བྱས་ཡོད་ཅིང་། འཛིན་བཟུང་དོ་དམ་བྱེད་དགོས་པའི་རྒྱུ་མཚན་དང་གང་དུ་བཀག་ཉར་བྱས་པ་སོགས་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་བྱུང་ཡང་། ལོ་དེའི་ཟླ་དགུ་པའི་སྔོན་ལ་གློད་གྲོལ་བྱས་ཡོད་འདུག་ཕྱི་ཟླ་བཞི་པའི་ཚེས་ཤར་ཞིག་ལ་ཕ་ཡུལ་རྔ་བ་རྫོང་རྨེ་རུ་མའི་རུ་ཆེན་དང་པོ་ནས་ཡིན་པའི་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་དགེ་ལེགས་རང་ལོ་27་ཙམ་ཡིན་པ་ཁོང་དགོན་པའི་ནང་ནས་འཛིན་བཟུང་གིས་བཀག་ཉར་བྱས་ཡོད་ཅིང་། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་འཛིན་བཟུང་བྱས་རྗེས་གང་དུ་བཀག་ཉར་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཤེས་རྟོགས་མ་ཐུབ་ཀྱང་། ཟླ་དགུ་པའི་སྔོན་ཙམ་དུ་གློད་གྲོལ་བྱས་ཡོད་འདུག་སྐབས་དེར་གནས་ཚུལ་གོ་བར་རྔ་བ་རྫོང་གི་ཡུལ་ཚོ་སྲིད་གཞུང་གི་ལས་ཁུངས་ཁག་མང་པོ་སོ་སོའི་ས་གནས་ཀྱི་མི་མང་བསྡུས་ནས་གུང་ཁྲན་ཏང་ལ་བསྟོད་བསྔགས་ཀྱི་ཚོགས་འདུ་འཚོགས་བཅུག་སྟེ་མི་མང་གི་སེམས་ལ་ཕོག་ཐུག་ཆེན་པོ་བཟོས་ཡོད་འདུག་རྔ་བ་ཀིརྟི་དགོན་པ་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ། ཕྱི་ལོ་2011་ཟླ་བཞི་པའི་ཚེས་1་ཉིན་ནས་བཟུང་རྔ་བ་ཀིརྟི་དགོན་པ་བཀག་སྡོམ་བྱེད་མཁན་གྱི་དམག་མི་མང་དུ་བཏང་ཡོད་པ་དང་། དམག་མི་རྣམས་དགོན་པའི་གླིང་གི་ལྕགས་རིའི་ནང་ལ་སླེབས་ཏེ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཞིང་། གསུམ་པའི་ཚེས་16་ནས་དེའི་བར། དགུང་ལོ་70་ཡས་མས་ཀྱི་གྲྭ་པ་རྒན་པ་རྣམས་གླིང་སྐོར་ནང་མ་ལ་ གཏོང་གི་ཡོད་པ་དེ་ཡང་ཉིན་དེ་ནས་བཟུང་བཀག་འགོག་བྱས་པ་སོགས་ཕྱི་ནང་གི་འགྲུལ་བཞུད་ཚང་མ་ཡོངས་སུ་བཀག་སྡོམ་བྱས་སྟབས། དགེ་འདུན་པ་མང་པོ་ཞིག་ལ་འཚོ་བའི་དཀའ་ངལ་ཡང་ཉིན་རེ་ནས་ཉིན་རེ་ཇེ་ཆེར་སོང་ཡོད། མཚན་ཤས་ནས་དགོན་པའི་གླིང་གི་མཐའ་རུ་ལྕགས་རི་བརྒྱབ་མེད་པའི་དགོན་པའི་ནང་གི་དགོན་པའི་བྱང་གི་ཕྱོགས་སུ་རྒྱ་གཞུང་གིས་ལྕགས་གཟེར་གྱི་ར་བ་བརྒྱབ་ཡོད་པ་དང་། དགོན་པའི་མཆོད་རྟེན་གྱི་བང་རིམ་རེ་རེ་བཞིན་རྒྱ་གཞུང་གི་དམག་མིས་རྒྱང་ཤེལ་བཙུགས་ནས་དགོན་པའི་ཕྱི་ནང་ལ་སོ་ལྟ་བྱས་ཡོད། འོན་ཀྱང་དགོན་པ་གཞུང་གིས་བླ་མ་ལས་སྣེ་ལམ་སྟོན་གནང་བ་ཇི་བཞིན་གྲྭ་མང་གིས་བཟོད་བསྲན་ཆེན་པོས་ཕྱི་འགྱངས་གང་ཡོང་བྱས། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ལ་ཞལ་ལག་གི་དཀའ་ངལ་འཕྲད་པ། 2011་ཟླ་4་པའི་ཚེས་1་ཙམ་ནས་དགོན་པའི་དགེ་འདུན་པ་རྣམས་ལ་ཞལ་ལག་གི་དཀའ་ངལ་ཡོད་པར་བརྟེན། མི་མང་གིས་དང་བླངས་ངང་རྩམ་པ་དང་མར་ཕྱུར་སོགས་དགོན་པ་གཞུང་ལ་སྤྲད་དེ། དགོན་པ་གཞུང་ངོས་ནས་སྐབས་དེར་ཞལ་ལག་གི་དཀའ་ངལ་འཕྲད་བཞིན་པའི་དགེ་འདུན་པ་རྣམས་ལ་རྩམ་པ་མར་སོགས་བགོ་འགྲེམས་བྱས་ཡོད་ཀྱང་། ཕྱི་ཟླ་4་པའི་ཚེས་8་ཉིན་ཡས་མས་ནས་མི་མང་གིས་བཟའ་བཅའི་རིགས་སྤྲོད་བཞིན་པ་བཀག་འགོག་བྱས་ཏེ། སྐབས་དེར་སྔར་ལས་ལྷག་པའི་གནས་སྟངས་ཛ་དྲག་ཏུ་གྱུར་ཡོད་པ་དང་། རྗེས་སུ་ཤེས་རྟོགས་བྱུང་བར། སྐབས་དེར་གྲྭ་པ་བདུན་ཡོད་པའི་གྲྭ་ཤག་གཅིག་གི་ནང་ཞལ་ལག་རྩ་བ་ནས་མ་རག་པར་ཉིན་གསུམ་རིང་ལྟོགས་སྐོམ་མྱངས་དགོས་བྱུང་ཡོད་པ་དང་། ཤེས་རྟོགས་བྱུང་འཕྲལ་ཤག་རྩའི་གྲྭ་པ་ཚོས་ཞལ་ལག་ཅུང་ཙམ་རེ་བསྡུ་རུབ་བྱས་ཏེ་ཁོང་ཚོར་སྤྲད་ཡོད་འདུག་འདི་ནི་དངོས་སུ་ཤེས་རྟོགས་བྱུང་བའི་དཔེ་མཚོན་ལྟ་བུ་ཡིན་པ་མ་གཏོགས། དེ་དང་དེ་འདྲ་བ་མང་པོ་ཞིག་ཡོད་ངེས་པ་ཡིན་ཚུལ་བོད་ནང་གི་མིས་འགྲེལ་བརྗོད་གནང་སོང་། ཟླ་4་པའི་ཚེས་14་ཉིན་རྒྱ་གཞུང་གིས་ཤིན་ཧྭ་དྲ་བའི་ཐོག་གནས་ཚུལ་སྤེལ་ཡོད། གནས་ཚུལ་སྤེལ་དོན། ཉེ་ཆར་དམངས་བདག་ཨུ་ཡོན་ལྷན་ཁང་གིས་ཁྲོམ་ར་ནས་སྔོ་ཚལ་རྒྱ་མ་3000་དང་། ཤ་རྒྱ་མ་1700། འབྲས་རྒྱ་མ་3000། རྩམ་པ་རྒྱ་མ་7000། མར་རྒྱ་མ་1200་སོགས་ཉོ་སྒྲུབ་བྱས་ཡོད་པ་རེད་ཅེས་བཀོད་འདུག་པས། དེའི་སྐབས་དེར་རྔ་བ་ཀིརྟི་དགོན་པའི་ལོ་རྒྱུས་ནང་བྱུང་མྱོང་མེད་པའི་གནས་ཚུལ་ཡ་མཚན་ཅན་ཞིག་བྱུང་བ་གསལ་པོ་བསྟན་ཡོད་མོད། གསར་འགོད་པ་འཁོར་བཅས་པས་དེའི་སྐོར་ཧ་གོ་མེད་པ་འདྲ། དགེ་འདུན་པ་རྣམས་ཀྱི་ཉིན་དེའི་འཚོ་བ་ནི་གྲྭ་མང་སྤྱི་ལ་ཚོགས་ནས་བཏང་བའི་སྐུ་འགྱེད་དང་། སྒེར་སོ་སོའི་གྲོང་པའི་ནང་དུ་ཞབས་བརྟན་ལ་ཕེབས་པའི་སྐུ་ཡོན་སོགས་ཀྱིས་གྲྭ་པ་རང་རང་གིས་མཁོ་སྒྲུབ་བྱས་པ་ལས། དགེ་འདུན་པ་རྣམས་ཀྱིས་ཉིན་རེའི་གྲྭ་ཤག་གི་བཟའ་བཅའི་རིགས་དགོན་པ་གཞུང་ངོས་ནས་ཉོས་ཏེ་བགོ་འགྲེམས་བྱེད་པའི་སྲོལ་རྒྱུན་ཞིག་གཏན་ནས་ཡོད་མྱོང་མེད་ལ། མ་གཞི་ནས་དེ་ནི་ས་འགུལ་ལྟ་བུ་རང་བྱུང་གི་འབྱུང་བའི་གནོད་འཚེ་ཕོག་སའི་མི་མང་ལ་གནོད་སྐྱོན་གུན་གསབ་བྱེད་སྟངས་ཤིག་མ་རེད་དམ། བོད་ཀྱི་དགོན་པའི་དགེ་འདུན་པ་རྣམས་ཀྱི་ཉིན་རེའི་འཚོ་བའི་ལམ་ལུགས་ལ་རྒྱུས་མངའ་ཅུང་ཙམ་ཡོད་པ་ཞིག་ཡིན་ཕྱིན། གོང་གི་གནད་དོན་དེས་སྐབས་དེར་གྲྭ་པ་ཀིརྟི་དགོན་པའི་ དགེ་འདུན་པ་རྣམས་ལ་ཞལ་ལག་གི་དཀའ་ངལ་ཧ་ཅང་ཆེན་པོ་ཡོད་མྱོང་བ་གསལ་པོ་རྟོགས་ཐུབ་སྙམ།